རང་མཚན་ཟེར་མིང་འདྲ་བ་རེད་མ་གཏོགས་དོན་དག་ཁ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 ་རེད་ཟེར་གྱི་རེད་པ། ཚད་མ་པ་ལ་གྲགས་པའི་རང་མཚན་ནི་མིན་ནོ་ཟེར། མདོ་སྡེ་པ་གིས་ནི་གཟུགས་ནས་བྱང་ཆུབ་སོ་ཐར་གྱི་བར་དུ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་ཕྱོགས་གཅིག་ཏུ་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་ཟེར་ནས་གོང་ལ་ཡོད་རེད། དེ་ཁས་མི་ལེན་ན་ནི་འཁོར་ལོ་དང་པོའི་སྐབས་སུ་བསྟན་པ་དེ་འགྲེལ་བཤད་ལ་དགོངས་པ་འགྲེལ་དགོས་ཀྱི་རེད། མདོ་སྡེ་པ་གིས་ཕྱོགས་གཅིག་ཏུ་རང་གི་མཚན་ཉིད་ཀྱིས་གྲུབ་པ་བསྟན་ཟེར། རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་མི་ལེན་ཟེར་ན་ནི་དགོངས་པ་འགྲེལ་ཚར་བ་དེ་དེ་འདྲ་ཅིག་ལ་དགོངས་ཀྱི་ནི་གསུངས་པ་ཡིན་ཟེར་གྱི་དགོས་རེད། སྲིད་པ་འཕོ་བའི་མདོ་ལས། མིང་ནི་གང་དང་གང་གིས་སུ། ཆོས་རྣམས་གང་དང་གང་བརྗོད་པ། དེ་ལ་དེ་ནི་ཡོད་མ་ཡིན། དེ་ནི་ཆོས་རྣམས་ཆོས་ཉིད་དོ། ཞེས་གསུངས་པས། ལམ་ཉན་ཐོས་སྡེ་པ་ལ་ཡང་གྲུབ་པས། དེ་ཐེག་ཆེན་པ་ལ་ཡང་གྲུབ། ཉན་ཐོས་སྡེ་པ་ལ་ཡང་གྲུབ། ཉན་ཐོས་སྡེ་པ་རང་ལ་གྲུབ་པའི་མདོ་གི་གྲངས་ཀྱིས་འགྲོ་རུ་བ། འོ་དེ་ལྟ་བུ་དེ་ནི་ཉན་ཐོས་སྡེ་པ་གིས་ཁས་ལེན་དགོས་རེད། མིང་ནི་གང་དང་གང་གིས་སུ། ཆོས་རྣམས་གང་དང་གང་བརྗོད་པ། དེ་ལ་དེ་ནི་ཡོད་མ་ཡིན། དེ་ནི་ཆོས་རྣམས་ཆོས་ཉིད་དོ་ཟེར། ད་དགོངས་པ་འགྲེལ་ཚུལ་ཁ་ཁ་ཡིན་པ་རེད། ཉན་ཐོས་སྡེ་པ་གི་དགོངས་པ་འགྲེལ་ཡས་དེ་དང་སེམས་ཙམ་པ་ཡི་དགོངས་པ་འགྲེལ་ཡས་དེ་ཁ་ཁ་བྱས། ཉན་ཐོས་སྡེ་པ་གིས་ལམ་དེ་ཇི་ལྟ་བ་བཞིན་དུ་ཁས་ལེན། སེམས་ཙམ་པ་གིས་ཇི་ལྟ་བ་བཞིན་དུ་ཁས་ལེན་དགོས་རེད། ཉན་ཐོས་སྡེ་པ་ལ་ཡང་གྲུབ་པས། དེ་ལས་ལྷག་པ་དགོངས་འགྲེལ་གྱི་ཀུན་བཏགས་ཀྱིས་སྟོང་པའི་ཆོས་ཉིད་ལ་ཡང་མི་སྣང་ངོ་། སྟོང་ཚུལ་དེ་ལ་གཟུང་འཛིན་རྫས་ཐ་དད་བཀག་པས་སྟོང་པ་རྣམ་པར་རིག་པ་ཙམ་གྱི་དོན་མེད་པས། ཆོས་ཀྱི་བདག་མེད་ཤིན་ཏུ་དག་པར་བྱེད་པའི་དམིགས་པ་བཤད་པ་ཡང་ཇི་ལྟར་འཐད། ཇི་ལྟར་འཐད། དེས་ན་ལམ་དེ་ལ་དགའ་བ་དེ་དག་ཇི་ལྟར་དམིགས་པའི་རྒྱུ་མཚན་ཤེས་པར་གྱིས་ཤིག་ཅེ་ན་ཟེར། འོ་དེ་བར་དུ་ཁ་ཅིག་གིས་ནི། ཤེས་བྱས་ནས་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ཟེར་མཁན་དེ་ག་འདྲ་ཅིག་ལ་བཞག་དགོས་རེད་ཟེར། ད་ལྟ་སྲིད་པ་འཕོ་བའི་མདོ་ལས་བཤད་པ་དེ་ལས་ལྷག་པ་ཅིག་དགོངས་འགྲེལ་ལས་བཤད་ཡ་མི་འདུག་གཉིས་གཅིག་པ་གཅིག་རྐྱང་རེད། དེ་ནི་ཉན་ཐོས་སྡེ་པ་གིས་ཁས་ལེན་ཚར་རེད། དེ་ཙང་ནི་ཉན་ཐོས་སྡེ་པ་དང་སེམས་ཙམ་པ་གཉིས་པོ་དེ་ཆོས་ཀྱི་བདག་འཛིན་དེ་ཁས་ལེན་པ་དང་ཆོས་ཀྱི་བདག་འཛིན་ཞེན་ཡུལ་གྱིས་སྟོང་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་ཡིན་པ་གཉིས་ཀ་ཁས་ལེན་དགོས་ཀྱི་འདུག་གཅིག་པ་རེད་བཞག་ཡང་དེ་ཉན་ཐོས་སྡེ་པ་ལས་ཁས་ལེན་པ་ཡིན་ཙང་དགོངས་འགྲེལ་ནས་བཤད་པ་དེ་དེ་ཚོ་གཅིག་པ་རེད། དེ་ཡིན་ཙང་ཉན་ཐོས་སྡེ་པས་ཁས་མི་ལེན་མཁན་གྱི་གཞན་མ་བཤད་གི་མི་འདུག་ལམ་དེ་ལ་དགའ་བ་དེ་དག་ཇི་ལྟར་དམིགས་པའི་རྒྱུ་མཚན་ཤེས་པར་བྱ་ཞེས་ཟེར། ཞེས་ཤེས་པར་བྱ་སྟེ། སྟོང་ཚུལ་དེ་བྱང་ས་ལས་ཤེས་སྒྲིབ་དག་པར་བྱེད་པའི་ཡེ་ཤེས་ཀྱི་དམིགས་པ་དང་། དབུ་མའི་ལམ་ཐ་སྙད་སྤངས་པ་གང་ན་མེད་པར་བཤད་ཅིང་ཟེར། སྟོང་ཚུལ་དེ། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་དེ་སྟོང་ཚུལ་དེ་ཡིན་ན་ཤེས་སྒྲིབ་དག་པར་བྱེད་པའི་ཡེ་ཤེས་ཀྱི་དམིགས་པ་རེད། དབུ་མའི་ལམ་ཐ་སྙད་སྤངས་པའི་གང་ན་མེད་པ་དེ་ཡང་བཤད་ཡོད་རེད། འོ་དེ་བྱང་ས་ལས་བཤད་པ་རེད་ཟེར། ཐེག་འབྲིང་ལ་ཡང་དེའི་སྒོ་ནས་འཇུག་པ་དེ་རྣམ་པར་རིག་པ་ཙམ་དུ་འཇུག་པར་གསུངས་པའི་ཕྱིར། ཉན་ཐོས་སྡེ་པས་གྲུབ་ཟིན་པ་མིན་ནོ་ཟེར། ཉན་ཐོས་སྡེ་པ་གྲུབ་ཟིན་པ་ཡང་མ་རེད་ཟེར། དེ་ཆོས་ཀྱི་བདག་མེད་དེ་ཉན་ཐོས་སྡེ་པ་གྲུབ་ཟིན་ཡོད་མ་རེད་ཟེར། ད་ལྟ་དགོངས་འགྲེལ་ནས་བཤད་པའི་དེ་རེད། དགོངས་འགྲེལ་ནས་བཤད་པའི་ཆོས་ཀྱི་བདག་ཏུ་སྟོང་བ་ཟེར་མཁན་དེ་ཉན་ཐོས་སྡེ་པ་གྲུབ་ཟིན་པ་མ་རེད་ཟེར་ཡིན། དེའི་ཕྱིར་དེའི་ལྡོག་ཕྱོགས་ཀྱི་སྒྲོ་འདོགས་ངོ་བོ་དང་ཁྱད་པར་ལ་ཁྱད་པར་དུ་མིང་གིས་བཏགས་པ་དེ་གཟུགས་སོགས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་གྲུབ་མཐའ་ཁས་ལེན་ཀྱང་ཉན་ཐོས་སྡེ་པ་ལ་ཡོད་དོ་ཟེར། འོ་དེ་གྲུབ་མཐའ་ཁས་ལེན་དེ་ཉན་ཐོས་སྡེ་པ་ལ་ཡོད་རེད་ཟེར་ཏེ། དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་དགོས་རེད་གསུངས་པ། དེ་ལྟར་དེ་འགོག་པར་བྱང་ས་ལས་ལུང་གིས་ཀྱང་བཀག་ཅིང་། གཞན་སྡེ་ལ་རང་གི་སྟོན་པས་ལུང་གིས་འགོག་ཏུ་མི་རུང་བས་དགག་པའི་ཡུལ་ལ་རང་སྡེ་ཡོད་ལ། གཞན་སྡེ་ལ་དེ་ནི་རང་གི་སྟོན་པས་ལུང་འགོག་ཏུ་མི་རུང་བ་རེད། ས་དགག་པའི་ཡུལ་དེ་གཙོ་བོ་ནི་རང་སྡེ་བཞག་དགོས་རེད་མ་གཏོགས་གཞན་སྡེ་བཞག་རྒྱུ་ཡོད་མ་རེད། རིགས་པ་ཡང་དག་ཁོ་ན་ཡི་སྒོ་ནས་འགོག་པ་ཡིན་ད་གཞན་སྡེ་བཞག་ཆོག་གི་རེད། ད་ལྟ་དེ་རིགས་པ་ཡི་སྒོ་ལ་ལུང་ཡང་དྲངས་ཤག་ལུང་གི་སྒོ་ནས་བཀག་ཤག་ལུང་གི་སྒོ་ནས་བཀག་པ་ཡིན་ཙང་ལུང་གནོད་བྱེད་ལ་འགྲོ་བ་རེད་བ། དེ་ཡིན་ཙང་གཞན་སྡེ་ལ་ནི་ལུང་གི་སྒོ་ནས་གནོད་བྱེད་འགྲོ་གི་མ་རེད། འོ་དེ་ཡིན་ཙང་དགག་པའི་ཡུལ་དེ་ལ་རང་སྡེ་ཡོད་དོ་ཟེར། དེ་རེད་དེ་བཞག་ག་དེ་བཞག་དབང་པོ་ལ་གཉིས་སུ་བྱེ་བ་དེ་ཡིན་པ། དགག་བྱ་སྒྲོ་འདོགས་ངོས་བཟུང་དང་། དེ་ཇི་ལྟར་འགོག་པའི་ཚུལ་ཟེར་དེ་རེད་པ། གལ་སྲིད་དེ་ལྟོས་སུ་ལོག་ཏུ་ལོག་ཚར་རེད། མ་སུ་ལོག་ཚར་རེད་ཡང་དེ་ནི་མ། ཤོག་ཆ་ཁ་ཟིག་ལོག་ཚར་རེད། ད་རུང་དབང་པོ་ལ་གཉིས་སུ་བྱེ་བ་སོང་། ལུང་ཁ་ཤས་ཅིག་ཡོད་དེ་ཡིན་གྱི། དགག་བྱ་སྒྲོ་འདོགས་ངོས་བཟུང་བ་དང་དེ་ཇི་ལྟར་འགོག་པའི་ཚུལ་ལོ་ཟེར་བྱས། ད་དགག་བྱ་སྒྲོ་འདོགས་ཟེར་དེ། གྲུབ་མཐའ་མང་ཚང་མ་ཐམས་ཅད་ལ་ཡོད་རེད་པ། དགག་བྱ་སྒྲོ་འདོགས་ཟེར་དེ། ད་དགག་དགོས་ཡས་དེ་རེ་རེ་ནས་འགོག་ཏུ་ཡོད་རེད་པ། ཨེ་ས་སྒྲོ་འདོགས་ཟེར་དེ་ན། ཡོད་པར་ལྟ་བས། མེད་པ་ལ་ཡོད་པར་ལྟ་བ་དེ་ལ་སྒྲོ་འདོགས་ཟེར་གྱི་ཡིན་པ་རེད། སྒྲོ་འདོགས་ངོས་བཟུང་བ་ཟེར། སྐུར་འདེབས་ཀྱི་མཐའ་དེ་གོང་དུ་བཤད་ཟིན་པ་རེད་པ། ད་ལྟ་དེ་སྒྲོ་འདོགས་ཀྱི་མཐའ་བྱེ་བྲག་ཏུ་དགག་པ་ཟེར་ཏེ། སྒྲོ་འདོགས་མཐའ་བྱེ་བྲག་ཏུ་དགག་པ་དེ་ལ་དགག་ཡས་ཀྱི་ད་དགག་བྱ་སྒྲོ་འདོགས་ངོས་བཟུང་བ་ཟེར་ཏེ། སྒྲོ་འདོགས་ལ་སྤྱིར་ལྷན་སྐྱེས་དང་ཀུན་བཏགས་གཉིས་ཡོད་པ་བྱས། ད་ཀུན་བཏགས་དེ་ནི་གྲུབ་མཐའ་ཡི། གྲུབ་མཐའ་ཡིས་བཏགས་པ། གྲུབ་མཐའ་ཡི་དབང་གིས་འཛིན་དེ་གའི་ཚེ་ལ་ནི་ལྷན་སྐྱེས། ཀུན་བཏགས་དེ། ད་གཙོ་བོ་གཙོ་བོ་དེ་ལྷན་སྐྱེས་དེ་གོ། དབུ་མ་པ་ལུགས་ཡིན་ནའི་ད་རེད། སེམས་ཙམ་པ་ལུགས་ཡིན་ནའི་ད་རེད། བྱེ་མདོ་གཉིས་ཀྱི་ལུགས་བྱེད་ཀྱི་ཡིན་ནའི་ད་རེད། གཙོ་བོ་གཙོ་བོ་ལྷན་སྐྱེས་དེ་བཀག་དགོས་ཀྱི་རེད་པ། ལྷན་སྐྱེས་མ་བཀག་ན་ཀུན་བཏགས་བཀག་པ་ཙམ་གྱིས། ད་ལྟ་དེ་དོན་དུ་གཙོ་བོ་དེ་འགྲུབ་ཐུབ་མ། སྒྲོ་འདོགས་ཀྱི་མཐའ་དེ་ཡིན་ན། ག་རེ་ཟེར་ན་འཁོར་བ་རྩ་བ་བྱེད་ཀྱི་དེ་རེད་པ། འཁོར་བ་རྩ་བ་བྱེད་ཀྱི་དེ་སྒྲོ་འདོགས་ཀྱི་མཐའ་དེ་བྱེད། དེ་ཀུན་བཏགས་དེ་གིས་འཁོར་བ་རྩ་བ་བྱེད་ཀྱི་མ་རེད། ལྷན་སྐྱེས་དེ་གིས་བྱེད་ཀྱི་རེད་པ། དེ་ཡིན་ཙང་བཀག་དགོས་ཡས་གཙོ་བོ་དེ་ལྷན་སྐྱེས་བཀག་དགོས། སྒྲོ་འདོགས་ངོས་བཟུང་ཟེར་དེ་ངོས་བཟུང་རྒྱུ་དེ་ཡིན་ན། བཀག་ཡས་ཀྱི་དགག་བྱ་སྒྲོ་འདོགས་དེ་ཡིན་ན། ཀུན་བཏགས་དང་ལྷན་སྐྱེས་གཉིས་བཀག་པ་ཡིན་ནའི་གཙོ་བོ་གཙོ་བོ་དེ་ལྷན་སྐྱེས་བཀག་དགོས་རེད་ཟེར། ཀུན་བཏགས་ཙམ་བྱས་ནི་ཕན་གྱི་མ་རེད། ཨ་ལས་དང་པོ་ནི་བཀག་པ་བྱེད་པ་ལ་ཁོ་ངོས་འཛིན་མ་བྱས་ན་བཀག་ནི་ཕན་གྱི་མ་རེད་པ། འབེན་ཐོག་ནས་མདའ་བརྒྱབ་པ་ནང་བཞིན་བྱས་ནས་སྔོན་ལ་ནི་ཁོ་ངོས་འཛིན་ཅིག་བྱས། ངོས་འཛིན་ཡག་པོ་བྱས་ནས་ཁོ་ཏན་ཏན་ཏག་ཏག་བྱས་ངོས་འཛིན་བྱས་ནས་དེ་རེད་བསམ་སོ་རེ་མ་བྱས་སོང་ན་ནི་ཁོ་བཀག་ཡ་རེད་པ། རྐུན་མ་ངོས་འཛིན་བྱས་བྱས་ནས་ནི་རྐུན་མ་བཀག་པ་དང་གཅིག་པ་རེད། ས་དེ་ཡིན་ཙང་ང་ཚོ་དགག་བྱ། དགག་བྱ་ངོས་འཛིན་བྱས་ཟེར་ཏེ། ལམ་རིམ་ཆེན་མོ་ནས་ཞེ་དྲག་གསུངས་ཡོད་རེད། ལམ་རིམ་ཆེན་མོ་ནས་གསུངས་པ་ནང་བཞིན་བྱས་བྱས་ནས་ལྟ་ཁྲིད་དེ་འདྲ་དང་། ད་ག་ནང་བཞིན་ཡིག་ཆ་སོ་སོ་དང་དབུ་མ་ལ་དགག་བྱ་ཟེར་གྱི་རྩོད་ཡས་ཅིག་འདུག་ག། གཙོ་བོ་གཙོ་བོ་དགག་བྱ་དེ་དེ་རེད། རྩ་ནས། རྗེ་རིན་པོ་ཆེ་མ་བྱོན་གོང་ལ་ནི་དགག་བྱ་ངོས་འཛིན་བྱེད་ཡས་དེ་མེད་པ་འདྲ། དགག་བྱ་ངོས་འཛིན་བྱེད་མེད་པ་བྱས། ཨ་ནི་ལམ་སང་སྒྲོ་འདོགས་ཁོ་རང་རང་བཀག་བཞག་མ་གཏོགས་ཞེས་པ་ཐོག་མར་ངོས་འཛིན་བྱེད་ཡས་དེ་མེད་པ་རེད། ད་དགག་བྱ་ངོས་འཛིན་བྱས་ནས་བཀག་ཡས་དེ་གཙོ་བོ་རྗེ་བདག་ཉིད་ཆེན་པོ་གིས་སྲོལ་བཏོད་པ་ཅིག་ཡིན་པ་རེད། དང་པོ་དགག་བྱ་ངོས་འཛིན་བྱས་ཨ་ནི་བཀག་ཡས་དེ། དེའི་གོང་ལ་བོད་ལ་ཡིན་ན་ཨ་ནི་དགག་བྱ་དེ་བཀག་པ་མ་གཏོགས་ངོས་འཛིན་བྱེད་ཡས་དེ་མེད་པ་འདྲ། དགག་བྱ་ངོས་འཛིན་བྱེད་ཡས་དེ། དེ་ཡིན་ཙང་ལམ་རིམ་ཆེན་མོ་ནང་ལ་ནི་དགག་བྱ་ངོས་འཛིན་བྱེད་དགོས། མང་པོ་ཅིག་གསུངས་འདུག་བ། བྱེད་དགོས་ཡས་དེ། དགག་བྱ་ངོས་འཛིན་མ་བྱས་ན་སྐྱོན་དེ་ཡོད་རེད། དགག་བྱ་ངོས་འཛིན་བྱས་པ་ཡིན་ན་ནི་ཕན་ཡོན་དེ་ཡོད་རེད། དགག་བྱ་ངོས་འཛིན་མ་བྱས་ན་བཀག་པ་ཡིན་ན་ཡང་ན་ཆད་མཐར་ལྷུང་འགྲོ་གི་རེད། ཡང་ན་རྟག་མཐར་ལྷུང་འགྲོ་གི་རེད། ཡང་ན་ནི་བཀག་ཚད་མ་ཡིན་པ་བཀག་བྱས་ནས་ནི་ཆད་མཐའ་ལ་ལྷུང་ནས། ཆོས་ཐམས་ཅད་དེ་ནི་ཡོད་པ་ངོས་འཛིན་བྱེད་མ་ཐུབ་བྱས་ཆོས་ཐམས་ཅད་མེད་ཟེར་དགོས་དེ་འདྲ་ཆགས་སོང་ན། ཨ་ནི་ག་རེ་ཟེར་དགོས་ཡིན་ན། ཆད་མཐའ་ལ་ལྷུང་། ཆད་མཐའ་ལ་ལྷུང་བའི་དེའི་དབང་གིས་ནི་ཕྱི་མ་ལ་ཡང་དེ་ནི་ངན་སོང་མཐའ་མེད་པ་མྱོང་ཡ་དེ་འདྲ་ཡོང་གི་རེད་ཟེར་རྗེ་རིན་པོ་ཆེས་དེ་གསུངས་པ་རེད་བ། ཡང་ན་ནི་དགག་བྱ་ངོས་འཛིན་དེ་བྱས་པ་ཅིག་ལས་དགག་བྱ་ངོས་འཛིན་ཚང་མ་བྱེད་མ་ཐུབ་བྱས། རང་གི་བློ་གཅིག་གིས་སྟོང་པ་ཟེར་ནའང་དེ་ཉི་ཚེ་བས་སྟོང་པ་ཟེར་ནའང་དེ་འདྲ་ཅིག་ངོས་འཛིན་བྱེད་བྱས་ནས་དགག་བྱ་ངོས་འཛིན་ཆ་ཚང་བྱེད་མ་ཐུབ་བྱས། རང་བཞིན་དག་ནི་སྐྱོན་མེད་དོ། གཞན་ལ་ལྟོས་པ་མེད་པ་ཡིན་ཟེར་དེ་འདྲ་འདྲ་ཅིག་མཁྱེན་བཅུ་གསུང་འགྲེལ་གྱི་དགག་བྱ་ལ་བཞག་དེ་ངོས་འཛིན་བྱས་འདི་ག་ཚོད་བཀག་གི་བསྡད་པ་ཡིན་ནའི་བློ་ལྷན་སྐྱེས་ལ་ནི་ག་གེ་གནོད་ཀྱི་མ་རེད། བློ་ལྷན་སྐྱེས་ནི་མེད་པ་བཟོ་ཐུབ་ཀྱི་མ་རེད། དེ་མེད་པ་བཟོ་མ་ཐུབ་ན་ནི། ཐར་པ་ཐོབ་ཐུབ་མ་རེད་བ། ཐར་པ་ཐོབ་མ་ཐུབ་ཟེར་ན་དགག་བྱ་ངོས་འཛིན་བྱས་ནས་ཕན་ཐོགས་ག་གེ་མེད་པ་ཆགས་ཀྱི་རེད་བ། དགག་བྱ་ངོས་འཛིན་བྱེད་དགོས་ཏེ། རྒྱུ་མཚན་དེ་ལམ་རིམ་ཆེན་མོ་ལ་ཞེ་དྲག་མང་པོ་གསུངས་ཡོད་རེད། ཚུར་བསྡུས་པ་ཡིན་ན་དགག་བྱ་ངོས་འཛིན་མ་བྱས་པ་ཅིག་བཀག་པ་ཡིན་ན་བཀག་ཚོད་མ་ཟིན་པ་ཅིག་ཡང་ན་བཀག་འགྲོ་གི་རེད། ཡང་ན་ནི་བཀག་རྒྱུ་དེ་ཡང་མ་བཀག་བཞིན་ལུས་འགྲོ་གི་རེད། དགག་བྱ་ལྷག་མ་ལུས་འགྲོ་གི་རེད། ཟེར་ས་ངེས་པར་དུ་ཡང་ངོས་འཛིན་བྱེད་དགོས་ཀྱི་རེད་ཟེར་ནས་ཞེ་དྲག་རྒྱ་ཆེན་པོ་གསུངས་ཡོད་དེ་དེ་ཡིན་པ་རེད། ད་དེ་ང་ཚོ་དབུ་མ་རྩོད་ཚར་བ་ཡིན་ས་དེ་ག་དུས་དོགས་པ་ཡ་དོགས་པ་ཆེན་པོ་ཞིག་འདུག་མོ་དེ། དགག་བྱ་ངོས་འཛིན་བྱས་ཙང་དབུ་མ་ནང་བཞིན་བྱས་པ་ཡིན་ན་ཆོས་རྣམས་བདེན་པར་གྲུབ་པ་དེ་ངོས་འཛིན་བྱས་ནས་བདེན་པར་གྲུབ་པ་དེ་བཀག་དགོས་ཀྱི་རེད་བ། ད་བདེན་པར་གྲུབ་པ་དང་ཐ་སྙད་དུ་ཡོད་པ་གཉིས་པོ་དེ་སོ་སོ་མ་ཕྱེ་ཞིག་བཀག་པ་ཡིན་ན། སོ་སོ་མ་ཕྱེ་བ་ཅིག་བཀག་པ་ཡིན་ན་ནི། ག་རེ་ཟེར་དགོས། བཀག་ཚོད་མ་ཟིན་ཅིག་བཀག་བྱས་ནས་ཆད་ལྟ་ལྷུང་ཡ་དེ་རེད། ད་བདེན་པར་གྲུབ་པ་གི་གཙོ་བོ་དེ་ངོས་འཛིན་བྱེད་མ་ཐུབ་པ་བྱས་ཡང་དེ་མ་ཡིན་པ་གི་བློ་གཅིག་གིས་ནི་དགག་བྱ་ཅིག་ངོས་འཛིན་བྱས་ནས་དེ་བཀག་པ་ཡིན་ན་དེ་བདག་འཛིན་ལྷན་སྐྱེས་ལ་གནོད་ཐུབ་ཀྱི་མེད། ཁོ་ཆུང་ཆུང་ཐག་ཆོད་བྱས་ནས་བཀག་དགོས་ཡ་དེ་མ་བཀག་པ་བྱས་བཞག་བཞག་པས། བདག་འཛིན་ལྷན་སྐྱེས་ལ་མ་གནོད་པས། དེ་འདྲ་ཡིན་ཙང་ནི་སྟོང་ཉིད་མ་རྟོགས་གོང་དུ་དགག་བྱ་ངོས་འཛིན་བྱེད་དགོས་རེད་བ། སྟོང་ཉིད་མ་རྟོགས་གོང་དུ་དགག་བྱ་ངོས་འཛིན་བྱེད་དགོས་ཡིན་ཙང་སྟོང་ཉིད་མ་རྟོགས་པའི་གང་ཟག་དེ་གིས་ཐ་སྙད་དུ་ཡོད་པ་དང་བདེན་པར་གྲུབ་པ་ཡིན་པ་དེ་སོ་སོ་ཕྱེ་ཐུབ་ཀྱི་རེད་མ་རེད། སྟོང་ཉིད་མ་རྟོགས་ཀྱི་གང་ཟག་དེ་གིས་དེ་བདེན་པར་གྲུབ་པ་རེད་བསམ་ས་ནས་བློ་ཡི་སྒོ་ནས་ཕྱེ་དགོས་རེད་བ། དེ་ཐ་སྙད་དུ་ཡོད་པ་རེད་བསམ་ས་ནས་དེ་སེམས་སོ་སོ་ཕྱེ་ཐུབ་ཀྱི་རེད། ཕྱེ་ཐུབ་ཀྱི་མ་རེད། གལ་སྲིད་ཕྱེ་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་དགག་བྱ་ངོས་འཛིན་བྱས་ནས་ཕན་ཐོགས་ག་གེ་ཡོད་མ་རེད། ཁོ་གཉིས་དབྱེ་བ་ཕྱེ་མ་ཐུབ་ན་ཨ་ནི་བདེན་པར་གྲུབ་པ་བཀག་དེ་ཐ་སྙད་དུ་གྲུབ་པ་ཡི་བཀག་འགྲོ། ཐ་སྙད་དུ་ཡོད་པ་དེ་ཡོད་པར་འགྲོ་འོང་དེ་བདེན་པར་གྲུབ་པ་དེ་བཀག་མ་ཐུབ་པ་བྱས་ནས་ཡོད་པར་ཆགས། འོ་དེ་འདྲ་ཅིག་རེད་འོང་། འོ་དེ་འདྲ་ཆགས་འོང་གོ། དེ་དོགས་པ་ཆེན་པོ་ཞིག་ད་རེད་དེ། ལས་སླ་པོ་ཞིག་ད་རྩ་ནས་མ་རེད་དེ། ལམ་རིམ་ཆེན་མོ་ནས་དེ་གསུངས་ཡོད་རེད། ལམ་རིམ་ཆུང་ངུ་ནས་གསུངས་ཡོད་རེད་ལ། ལམ་རིམ་ཆེན་པོ་གསུངས་ཡོད་རེད། ཐོག་མ་ནས་དགག་བྱ་དེ་ཡག་པོ་ཅིག་ངོས་འཛིན་མ་བྱས་ནས་བཀག་པ་ཡིན་ན། ཨ་ནི་དེ་བྱེད་ཀྱི་རེད། ཡང་ན་ཆད་ལྟ་ལྷུང་ཡང་ན་རྟག་ལྟ་ལྷུང་གི་རེད་ཟེར་ནས་ཞེ་དྲག་ཡང་ནས་ཡང་དུ་གསུངས་ཡོད་རེད་བ། དེ་ནི་རྩ་ཤེ་གི་རབ་བྱེད་དེ་ཚོ་རེ་རེ་རེ་ནས་ཨ་ནི་དེ་ནི་དགག་བྱ་ལ་ཐུག་པ་ཤེས་དགོས་སོ་ཟེར། ཆ་ཚང་གཅིག་རྩ་བའི་ཤེས་རབ་ཀྱི་ནི་འགྲེལ་པ་ཁྲིད་ཀྱི་རྒྱབ་ཚར་སོང་དེ་རོགས་པོ་རོགས་པོ་དེ་རྗེ་རིན་པོ་ཆེ་རང་གིས་དགག་བྱ་ལ་ཐུག་པ་ཤེས་དགོས་སོ་ཟེར་རེ་རེ་རེ་ནས་ཡོད། རབ་བྱེད་རེ་ལ་དེ་འདྲ་ཚིག་རེ་རེ་རེ་གསུངས་ཡོད། ཨ་ནི་དགག་བྱ་དེ་གསལ་པོ་ཕྱེ་ཐུབ་ཀྱི་རེད་མ་རེད། གསལ་པོ་ཕྱེ་ཐུབ་པ་ཡིན་ན་ཨ་ནི་དགག་བྱ་གསལ་པོ་ཕྱེ་ཚར་དེ་ཨ་ནི་སྟོང་ཉིད་རྟོགས་ཚར་མ་རེད་པས་ན། དགག་བྱ་ངོས་འཛིན་བྱེད་པ་དེ་སྟོང་ཉིད་རྟོགས་པའི་དོན་སྙིང་རེད་མ་རེད། དེ་དོན་སྙིང་མ་རེད་ཟེར་ན་ཡོད་རེད་པ། བརྟགས་པའི་དངོས་ལ་མ་རེག་པ་དེའི་དངོས་མེད་གཟིགས་པ་ཡིས་ཟེར་ཚིག་དེ་དྲངས་བྱས་ནས་སྔོན་ལ་དགག་བྱ་ངོས་འཛིན་བྱས་ནས་དེ་ནས་གཞི་ནས་བཀག་དགོས་རེད་ཟེར་བ། དགག་བྱ་ངོས་འཛིན་དེ་བྱེད་དགག་བྱ་ཡག་པོ་ཅིག་ངོས་འཛིན་བྱས་ཚར་སོང་ན་དེ་ནས་གཞི་ནས་རིགས་པ་ཡང་དག་གི་སྒོ་ནས་ཁོ་བཀག་དགོས་ཀྱི་རེད་པ། བཀག་ནས་བསྒྲུབ་བྱ་རྟོགས་པ་དེ་ཡིན་ཟེར་ན་སྟོང་ཉིད་རྟོགས་དགོས་རེད་པ། དེ་འདྲ་ཡིན་ཙང་སྔོན་ལ་དགག་བྱ་ངོས་འཛིན་བྱས་ནས་བཀག་དགག་བྱ་ངོས་འཛིན་བྱེད་པ་དེ་སྟོང་ཉིད་རྟོགས་པ་དོན་སྙིང་ཡིན་ཟེར་ན་དགག་བྱ་ངོས་འཛིན་བྱེད་དགོས་ཡོད་མ་རེད། ང་དགག་བྱ་ངོས་འཛིན་བྱེད་ཐུབ་ཟེར་ན་ནི་དེའི་ཚེ་ན་བདེན་པར་གྲུབ་པ་དང་ཐ་སྙད་དུ་ཡོད་པ་གཉིས་པོ་དེ་སོ་སོར་ཕྱེ་ཐུབ་ཀྱི་རེད་པས། སྟོང་ཉིད་མ་རྟོགས་གོང་དུ། སོ་སོར་ཕྱེ་བ་ཡིན་ཟེར་ན་དེ་ལེགས་བཤད་སྙིང་པོ་ན་ཡོད་རེད་མ་གི། དབུ་མ་ཐལ་འགྱུར་སྐབས་དུ་དེ། སྟོང་ཉིད་མ་རྟོགས་གོང་དུ་དེའི་ངོས་ལ་དཔེ་བསྒྲིགས་ནས་བསྡད་ཡོད་རེད། ཐ་སྙད་དུ་ཡོད་པ་དང་བདེན་པར་གྲུབ་པ་ཟེར་མཁན་དེ་མཉམ་དུ་བསྒྲིགས་ནས་དེ་བློ་དེའི་ངོར་བསྡད་ཡོད་རེད་མ་གཏོགས་ཁོ་གཉིས་ཁ་ཁ་ཕྱེ་ཐུབ་ཡ་ཁྱོན་ནས་ཡོད་མ་རེད། ཁ་ཁ་ཕྱེ་ཚར་སོང་ན་ཨ་ནི་ལྟ་བ་ལེགས་པར་རྙེད་ཚར་བ་རེད་ཟེར་ཏེ། གསལ་པོ་ཅིག་ཡོད་རེད། འོ་དེ་ཚོ་དྲངས་ཏེ་དཀའ་ལས་ཁག་ལ་ཁ་ཚིག་ཡོད་མ་དཔེ་མི་སྲིད་དཀའ་ལས་ཁག་པོ་ཅིག་རེད། དེ་ཙང་བློ་ལྡན་བླ་མ་རིན་པོ་ཆེས་དེ་གསུངས་འདུག་བ། སྔར་གྱི་དགག་བྱ་ཁྱབ་ཆེ་བ་བཀག་པ་དེ་ནི་དུས་སྔ་མ་སྔ་མ་རེད། སྔ་མ་བས་སེམས་ཅན་རྣམས་ཀྱི་བློ་མཐོ་པོ་ཞེ་དྲག་ཡོད་ཀྱི། ལྟ་བ་མཐོ་པོ་ཞེ་དྲག་ཡོད་ཀྱི། ཤེས་རབ་ཀྱི་ནུས་པ་ཆེན་པོ་ཡོད་ཀྱི། དེ་འདྲའི་སྐབས་ལ་རེད་མ་གཏོགས་ད་རེས་སང་ཉིན་འདྲ་ཅིག་ཡིན་ན་དགག་བྱ་ཁྱབ་ཆེ་ཡ་དེའི་རྗེས་སུ་འབྲང་ན་ད་ལྟ་ཡག་གི་རེད་ཟེར་བློ་ལྡན་བླ་མ་རིན་པོ་ཆེས་དེ་གསུངས་ཡོད་རེད། བློ་ལྡན་བླ་མ་རིན་པོ་ཆེའི་གསུང་འབུམ་ལྟ་ཞིག་ད་ལྟ་རང་ཡོད་རེད། དེ་ག་རེ་ཟེར་ན་ང་རང་ཚོ་སོ་སོ་སྐྱེ་བོ་ལ་ཀུན་རྫོབ་ཀྱི་སྣང་བ་ཅིག་ཡོད་རེད་པ། ཀུན་རྫོབ་ཀྱི་སྣང་བ་དེ་ག་ཚོད་བཀག་ན་ཡང་དེ་མི་འདུག་སོ་སོ་རང་གིས་དྲན་ཡ་དེ་ཧ་ཅང་ཁག་པོ་རེད། དེ་ཡོད་མ་རེད་སོ་སོ་རང་གིས་ཆད་ལྟ་ལྷུང་ཡ་དེ་དོགས་པ་དགོས་དགོས་མ་རེད། ད་ལྟ་གི་ལས་དང་པོ་ཧ་མ་ཤེས་རབ་ཀྱི་ནུས་མཐུ་ཆེན་པོ་ཡོད་མཁན། ཚོགས་རྒྱ་ཆེན་པོ་བསགས་མཁན་དེ་ཚོའི་སྐབས་ལ་ཡིན་ན་ནི་དགག་བྱ་ཁྱབ་ཆེ་དེ་རྗེ་རིན་པོ་ཆེས་བཀག་པ་ནང་བཞིན་དུ་བཀག་དགོས་ཀྱི་རེད། དེ་མ་བཀག་ན་ཆད་ལྟ་ལྷུང་འགྲོ་གི་རེད་ཟེར། ད་ལྟ་ཆད་ལྟ་ལྷུང་ཡའི་དོགས་པ་དེ་ཡོད་མ་རེད་ཟེར། གོང་གི་བས་བདག་འཛིན་ལྷན་སྐྱེས་ཤུགས་ཆེ་ཐག་ཆོད་བྱས་ནས། དེ་ན་ཀ་བ་དེ་མི་འདུག་སོ་སོ་རེ་ང་ཚོ་བློ་ལ་ཅི་ཁག་པོ་རེད་འདུག་ཀ་བ་དེ་ག་འདྲ་ཞིག་བསམ་བློ་བཏང་ན་དེ་འདུག་དེ་མཁྲེགས་པོ་ཅིག་འདུག་ད་གཟུགས་པོ་དེ་འདྲ་ཅིག་འདུག་ཁ་དོག་དེ་འདྲ་ཅིག་འདུག་ལས་ཀ་དེ་འདྲ་བྱེད་ཀྱི་འདུག་སོ་སོ་རང་གི་སེམས་ནང་ཆགས་བསྡད་ཀྱི་རེད་མ་གཏོགས་རིགས་པ་ག་ཚོད་བཏོན་པ་ཡིན་ན་ཁོ་མི་འདུག་སོ་སོ་རང་གི་ཆད་ལྟ་ཙམ་ལྷུང་གི་མ་རེད་པ། ད་སྔ་མ་གི་དུས་ལ་ཡིན་ན་ནི་དེ་མེད་སོ་སོ་རང་གི་བས་ཆད་ལྟ་ལྷུང་ཡས་ཀྱི་ཉེན་ཁ་ཅིག་ཆགས་འོང་གི་ཡོད་པ་རེད། ད་ལྟ་ཡི་དུས་ལ་དེ་ལྟ་བུ་མེད། བློ་ལྡན་བླ་མ་རིན་པོ་ཆེས་དེ་གསུངས་བཞག་སྟེ། དེ་ཡིན་ཙང་ནི། དེ་བདེན་མེད་སྒྲུབ་པའི་རིགས་པ་ཁ་ཐུག་དེ་ནི་ཚང་མ་བཀག་ཐུབ་པ་ཡིན་ན་དེ་ཡག་ཡོད་རེད། དགག་བྱ་སྒྲོ་འདོགས་ངོས་བཟུང་བ་སོགས་དེ། དེ་དག་ཚང་མ་ཀུན་གྱི་གཅིག་པ་རེད་མ་གཏོགས་ཡང་། ཁ་ཤས་ལ་ཡོད་པ་ཁ་ཤས་ལ་མེད་མ་རེད། ད་དགག་བྱ་ལ་ཕྲ་རགས་སུ་ཏན་ཏན་ཡོང་གི་རེད་པ། དགག་བྱ་ཕྲ་བ་དེ་དགག་བྱ་རགས་པ་ཡོང་གི་རེད་མ་གཏོགས་ནི། དགག་བྱ་སྒྲོ་འདོགས་ངོས་འཛིན་བྱེད་དགོས་ཡ་དེ་དེ་བཀག་དགོས་པ་དེ་བྱེ་བྲག་སྨྲ་བ་ནས་བཟུང་སྟེ་དབུ་མ་ཐལ་འགྱུར་བ་དེ་གང་གཅིག་པ་གཅིག་རྐྱང་རེད། བྱེ་བྲག་སྨྲ་བ་ལ་ལ་དགག་བྱ་ངོས་འཛིན་བྱེད་དགོས་རེད་པ། མ་བྱས་ན་བདག་མེད་རྟོགས་དགོས་རེད། བདག་མེད་རྟོགས་ཏེ་ཨ་ནི་བདག་འཛིན་ལྷན་སྐྱེས་ངོས་འཛིན་བྱེད་དགོས་རེད་པ། འོ་དེ་གཅིག་པ་གཅིག་རྐྱང་རེད། ཚང་མ་ཐམས་ཅད་གཅིག་པ་རེད། ད་ལུགས་འདི་ཡི་རིགས་པའི་དགག་བྱ་ལ་ཟེར། ལུགས་འདི་ཟེར་དུས་ད་སྲིད་རྩོད་པའི་ལུགས་བྱེ་བྲག་ཏུ་བཀག་འོང་། སྲིད་རྩོད་པའི་ལུགས་བྱེ་བྲག་ཏུ་བཀག་བྱས་ནས། འོ་དེ་ཡི་རིགས་པའི་དགག་བྱ་ལ་གཉིས་ཡོད་པས། སྐུར་འདེབས་ནི་གྲུབ་མཐའ་བཞག་པ་ཁོ་ན་དང་ཟེར། སྐུར་འདེབས་ཟེར་དེ་གོང་དུ་བཤད་ཚར་གྱི་ཡོད་ད། གྲུབ་མཐའ་ཁོ་ན་ཡོང་གི་བྱུང་བ་མ་གཏོགས། ཁོ་རང་རང་ལ་ད་དེ་མེད་པ་བྱས། གྲུབ་མཐའ་བཞག་པ་ཁོ་ན་དང་། དེ་ཡང་རང་སྡེ་ངོ་བོ་ཉིད་མེད་པར་སྨྲ་བ། ལོགས་སུ་སྔར་བཤད་པ་བཞིན་ནོ་ཟེར། དེ་ཡང་དེ་ནས་སྐུར་འདེབས་ཀྱི་མཐའ་དེ་ཡིན་ན། སྐར་མདའ་ཁོ་ན་ཡིན། ལྷན་སྐྱེས་མེད་ཟེར། སྐུར་འདེབས་ལ་ལྷན་སྐྱེས་མེད། སྐར་མདའ་ཁོ་ན་ཡིན། གྲུབ་མཐའ་བཞག་པ་ཁོ་ན་དང་ཟེར་ཏེ་སྐར་མདའ་མ་གཏོགས་མེད་ཟེར་དགོས་རེད་པ། དེ་སུའི་རྒྱུད་ལ་ཡོད་ཟེར་ན་རང་སྡེའི་རྒྱུད་ལ་ཡོད་མ་གཏོགས་གཞན་སྡེའི་རྒྱུད་ལ་ཡོད་མ་རེད། གཞན་སྡེའི་རྒྱུད་ལ་དེ་ལྟ་བུ་ཡོད་མ་རེད། རེད། ཁ་སང་ཅིག་དོགས་པ་ཅིག་སློང་རྒྱུ་སློང་བ་རེད། འཇམ་དཔལ་རྒྱུད་ལ་དེ་ཡོད་ཙམ་མེད། འཇམ་དཔལ་རྒྱུད་ལ་མེད་པ་ཡིན་ན་ཨ་ནི་འཇམ་དཔལ་གྱིས་ཆོས་ཐམས་ཅད་རང་བཞིན་མེད་པར་ལྟ་ཡ་དེ་ཨེ་ཡོད། ཆོས་ཐམས་ཅད་བདེན་པར་མེད་པར་ལྟ་བའི་ལྟ་བ་དེ་ཨེ་ཡོད། སྐྱེ་བ་སྔ་མ་བདེན་པར་མེད་པར་ལྟ་བའི་ལྟ་བ་ཨེ་ཡོད་ཟེར། འཇམ་དཔལ་རྒྱུད་ལ་དེ་ཡོད་ཟེར་གྱི་འདུག་སྐྱེ་བ་སྔ་མའི་ནི་སྐུར་འདེབས་ཀྱི་མཐའ་དེ་ཨེ་ཡོད་མི་ཡོད། འོ་དེ་ཅིག་བལྟ་རྒྱུ་འདུག་ཨ། འཇམ་དཔལ་རྒྱུད་ལ་འདུག་མི་འདུག་འཇམ་དཔལ་རྒྱུད་ལ་ཡོད་ཟེར་ན་རང་སྡེ་ངོ་བོ་ཉིད་མེད་པ་ཁོ་ན་ཡིན་ཟེར་འདུག་པ། རང་སྡེ་མ་གཏོགས་གཞན་སྡེའི་རྒྱུད་ལ་མེད་ཟེར་བ་རེད་པ། དེ་བཀག་ཡ་དེ། གཞན་སྡེ་ལ་མེད་ཟེར། ཨ་ནི་འཇམ་དཔལ་གྱིས་སྐྱེ་བ་སྔ་མ་མེད་ཟེར་བ་རེད། མེད་ཟེར་དེ་རང་བཞིན་གྱིས་མེད་ཟེར་བ་རེད་པ། རང་བཞིན་ཡོད་པ་ཁས་ལེན་གྱི་མ་རེད་པ་ཁོ། བདེན་པར་མེད། རང་བཞིན་གྱིས་མེད་ཟེར་ནས་ཁོ་ཁས་ལེན་གྱི་རེད་པ། དེ་ཡིན་ཙང་དེ་ལྟ་བུ་དེ་ནི་སྐྱེ་བ་སྔ་མ་དང་ཕྱི་མ་རང་བཞིན་མེད་པར་ལྟ་བའི་ལྟ་བ་དེ་སྐུར་འདེབས་ཀྱི་ལྟ་བ་ཨེ་ཡིན། སྐུར་འདེབས་ཀྱི་ལྟ་བ་མ་ཡིན་ན་ད་ལྟ་ངོ་བོ་ཉིད་མེད་པའི་རྒྱུད་ལ་ཡོད་མཁན་གྱི། དེ་ནས་གཞན་དབང་དང་ཡོངས་གྲུབ་གཉིས་བདེན་པར་མེད་པར་ལྟ་བའི་ལྟ་བ་དེ་སྐུར་འདེབས་ཡིན་ཟེར་དགོས་རྒྱུ་མཚན་ག་རེ་རེད་ཟེར། དེ་སྐུར་འདེབས་ཡིན་ན་འཇམ་དཔལ་རྒྱུད་ལ་དེ་ལྟ་བུ་ལྟ་བ་དེ་སྐུར་འདེབས་ཡིན་དགོས་རེད་པ། འཇམ་དཔལ་གྱིས་སྐྱེ་བ་སྔ་ཕྱི་ལ་སྐུར་བ་འདེབས་ནི་འདེབས་པ་རེད། སྐུར་འདེབས་ཀྱི་ལྟ་བ་ཡོད་ནི་ཡོད་རེད། ད་ག་ནང་བཞིན་བྱས་ནས་དཀོན་མཆོག་ལ་སྐུར་བ་འདེབས་པའི་སྐུར་འདེབས་ཀྱི་ལྟ་བ་དེ་ཡོད་རེད། དཀོན་མཆོག་མེད་པར་ལྟ་གི་རེད་པ། སྐྱེ་བ་སྔ་མ་མེད་པར་ལྟ། ཕྱི་མ་མེད་པར་ལྟ། དཀོན་མཆོག་མེད་པར་ལྟ་གི་རེད་པ། དེ་ཚོ་སྐུར་འདེབས་ཀྱི་ལྟ་བ་ཨེ་ཡིན། ད་ལྟ་དེ་བྱང་ས་དངོས་བསྟན་གྱི་སྐུར་འདེབས་ཟེར་གྱི་ཡོད་རེད། ཡས་རེད་མི་དེ། བྱང་ས་དངོས་བསྟན་གྱི་སྐུར་འདེབས་ཟེར་གྱི་ཡོད་རེད་དེ། བྱང་ས་དངོས་བསྟན་སྐུར་འདེབས་དོན་ག་རེ་མ་ཚང་བ་ཡིན། འཇམ་དཔལ་རྒྱུད་ལ་ཡོད་པ། ཁོ་གཉིས་བློ་ཡི་འཛིན་ཚུལ་ནི་གཅིག་པ་རེད། གཉིས་ཀ་མེད་པར་འཛིན་པ་གཅིག་པ་རེད་པ། ད་ལྟ་དེ་ཡང་ནི་ཐལ་འགྱུར་རང་གིས་དེ་བྱས་པ་ཡིན་ན་གཞན་དབང་དང་ཡོངས་གྲུབ་གཉིས་པོ་དེ་མེད་ཟེར་གྱི་མ་རེད། རང་གི་མཚན་ཉིད་ཀྱིས་མེད། བདེན་པར་མེད་ཟེར་གྱི་ཡོད་རེད་པ། སྲིད་རྩོད་པ་ལྟ་བ་དེ་ཡིན་ཟེར་ན་གཞན་དབང་ཡོངས་གྲུབ་གཉིས་དེ་བདེན་པར་མེད་པར་ལྟ་སོང་ན་ཁོ་མེད་པར་ལྟ་ཚར་རེད། བདེན་པར་མེད་ན་ཁོ་མེད་དགོས་ཀྱི་རེད་ཟེར་ནས་དེ་ཚོ་རིགས་པས་འཕེན་པ་རེད་པ། རིགས་པ་གིས་འཕེན་པ་རེད། འོ་དེ། དེ་དག་ནི་གཞན་སྡེའི་རྒྱུད་ལ་ཡོད་དུ་མེད་ཟེར་དུ་ལྟ་ཡ་ཞིག་ཡོད་རེད། སྒྲོ་འདོགས་ལ་ནི་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་ལ། ཀུན་བཏགས་ནི་གཞན་སྡེ་དང་རང་སྡེ་དོན་མེད་གཉིས་ཀྱི་ལོགས་སོ་ཟེར། ད་སྒྲོ་འདོགས་ཀྱི་མཐའ་དེ་ལ་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་པ་བྱས། སྐུར་འདེབས་ཀྱི་མཐའ་ལ་ཀུན་བཏགས་མ་གཏོགས་ལྷན་སྐྱེས་མེད་པ་བྱས། ད་སྒྲོ་འདོགས་ཀྱི་མཐའ་དེ་ལ་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་པ་བྱས། ཀུན་བཏགས་ཟེར་མཁན་དེ་ཡིན་ན་ནི་གཞན་སྡེའི་རྒྱུད་ལ་ཡོད་རེད། གཞན་སྡེ་གི་གང་ཟག་གི་བདག་ཏུ་ལྟ་བའི་ལྟ་བ་ཡོད་རེད་པ། ད་ནང་བཞིན་བྱས་ནས་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པར་ལྟ་བའི་ལྟ་བ་དེ་ཁོ་རང་ཁས་ལེན་གྱི་རེད་པ། ཀུན་བཏགས་བདེན་པར་གྲུབ་པ་དེ་ཁས་ལེན་གྱི་རེད་པ། དེ་ཡིན་ཙང་དེ་གཞན་སྡེའི་རྒྱུད་ལ་ནི་ཀུན་བཏགས་དེ་དེ་རེད། ད་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པར་ལྟ་བ་ཟེར། ད་ག་ནང་བཞིན་བྱས་ཀྱང་ཀུན་བཏགས་བདེན་པར་གྲུབ་པའི་ལྟ་བ་ཟེར། འོ་དེ་ཚོ་དྲངས་ཏེ་གཞན་སྡེ་གིས་ཡང་ཁས་ལེན་གྱི་རེད། ད་རང་སྡེ་དོན་མེད་གཉིས་ཀྱི་ལོགས་སོ་ཟེར། རང་སྡེ་དོན་མེད་གཉིས་པོ་དེ་ནི་ཀུན་བཏགས་རང་གི་མཚན་ཉིད་ཀྱིས། ཀུན་བཏགས་ཁོ་ན་རང་རང་གི་མཚན་ཉིད་ཀྱིས་གྲུབ་ཟེར་གྱི་ནི་གང་ལྟར་ཀྱང་ཀུན་བཏགས་རང་གི་གནས་ལུགས་ཀྱི་དབང་གིས་གྲུབ་པ་ཡིན། གནས་ལུགས་ཀྱི་དབང་གིས་མ་གྲུབ་ན་ཀུན་བཏགས་མེད་དགོས་ཀྱི་རེད་ཟེར་གྱི་རེད། དོན་མེད་བདེན་གཉིས་ཀྱི་གནས་ལུགས་ཀྱི་དབང་གིས་མ་གྲུབ་ན་ཁོ་མེད་དགོས་ཀྱི་རེད། ཀུན་བཏགས་ཡོད་ཟེར་ཏེ་ཀུན་བཏགས་དེ་གནས་ལུགས་ཀྱི་དབང་གིས་གྲུབ་པ་ཅིག་རེད་མ་གཏོགས་གནས་ལུགས་ཀྱི་དབང་གིས་མ་གྲུབ་པ་ཅིག་མ་རེད། ངང་དུ་ཆགས་པ་ལ་སྐུར་འདེབས་པའི་སྐུར་འདེབས་དེ་རང་གི་མཚན་ཉིད་ཀྱིས་གྲུབ་བདེན་པར་གྲུབ་ཟེར་ནས་ཁས་ལེན་གྱི་རེད་བ། དོན་མེད་འབྲས་གཉིས་ཀྱིས་ཁས་ལེན་གྱི་རེད། སྟོང་མཐའ་ཁོ་རང་རང་བདེན་པར་གྲུབ་པ་ཁས་ལེན་གྱི་ཨེ་ཡོད་མ་ཡོད། བདེན་པར་གྲུབ་ཟེར་གྱི་རེད་མ་གྲུབ་ཟེར་གྱི་རེད། མ་གྲུབ་ཟེར་གྱི་རེད་བ། དེ་རེད། སྐུར་འདེབས་དེ་རེད་བ། སྤྱི་ཚིག་ཡིན་པ་ཁས་ལེན་གྱི་རེད་བ། སྤྱི་ཚིག་ཡིན་པ་ཁས་ལེན་ཟེར་ས་བདེན་མེད་དུ་ཁས་ལེན་གྱི་རེད། རང་མཚན་མ་ཡིན་པ་ཁས་ལེན། སྐུར་འདེབས་ནི་གཞན་སྡེ་དང་རང་སྡེ་གཉིས་ཀྱི་ལུགས་སོ་ཟེར། ད་དེ་ཡིན་ས་ནི། སྒྲོ་འདོགས་ཀྱི་མཐའ་དེ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་པས། ཀུན་བརྟགས་དགག་ས་གི་ཕྱོགས་སྔ་དེ་ལ་ནི་གཞན་སྡེ་ཡོད་རེད་པས་ཟེར་ན། ཀུན་བརྟགས་བཀག་ཡ་ཞིག་དང་ཕྱོགས་སྔ་ཞིག་རེད་པ། འོ་དེ་ལ་རང་སྡེ་དང་གཞན་སྡེ་གཉིས་ཡོད་རེད་པས། ལྷན་སྐྱེས་ནི་ཡོད་པ་ཞིག་ཡོད་པ་ཞིག་བྱ་བྱེད། ལྷན་སྐྱེས་དེ་ད་ཡོད་པ་ཤེས་མི་དགོས་རེད། ཀུན་བརྟགས་དེ་ལ་ནི་འགོག་ཡུལ་གྱི་གང་ཟག་དེ་ལ་གཞན་སྡེ་དང་རང་སྡེ་གཉིས་ཡོད་རེད་པས་ཟེར་ན། དེ་སྲིད་དུ་བ་ཀུན་བརྟགས་ནི་གཞན་སྡེ་དང་རང་སྡེ་དོན་མེད་གཉིས་ཀྱི་ལུགས་སོ་ཟེར། དེ་ཀུན་བརྟགས་རྒྱུད་ལ་བདེ་སྐྱིད་དེ། གཞན་སྡེ་དང་རང་སྡེ་གཉིས་ཡིད་ཆེས་རེད་བ། གཞན་སྡེ་ཚང་མ་ཐམས་ཅད་བྱས། རང་སྡེ་དེ་ལ་དོན་མེད་གཉིས་པོ་དེ་མ་གཏོགས་སེམས་ཙམ་པ་དང་དབུ་མ་པ་དེ་མེད་པ་བྱས། གལ་ཏེ་ཡོད་ཟེར་བའི་དབང་དུ་བཏང་བ་ཡིན་ན་ནི། སྒྲོ་འདོགས་ཀྱི་མཐའ་འགོག་ཡུལ་དེ། གཞན་སྡེ་ཡོད་པར་ཐལ། གཞན་སྡེ་ཡོད་ཟེར་གྱི་འདུག་ན་སྒྲོ་འདོགས་ཀྱི་མཐའ་བཀག་པ་དེ་ཡིན་ཟེར་ན་ལུང་རིགས་གཉིས་ཀྱི་སྒོ་ནས་བཀག་པ་མ་ཡིན་པར་ཐལ་ཟེར་གྱི་རེད། ལུང་རིགས་གཉིས་ཀྱི་སྒོ་ནས་བཀག་པ་ཡིན་ན་ཨ་ནི་གཞན་སྡེ་ལ་ལུང་གིས་འགོག་པ་ཡོད་པར་ཐལ་ཟེར་གྱི་རེད་བ། གཞན་སྡེ་ལ་ལུང་གི་སྒོ་ནས་འགོག་ཏུ་མི་རུང་བས། དགག་པའི་ཡུལ་ལ་རང་སྡེ་ཡོད་ལ་ཟེར་གྱི་མེད་པས་ལ། འོ་དེ་ཡིན་ཙང་གཞན་སྡེ་ལ་ལུང་གང་ཡང་འགོག་པ་ཡོད་མ་རེད། དཔེར་ན་ཕྱི་རོལ་པ་དེ་གཅིག་ལ། ཨ་ནི་ཁྱེད་རང་ཁས་ལེན་དེ་འགྲིག་གི་མི་འདུག་སངས་རྒྱས་བཅོམ་ལྡན་འདས་དེ་འདྲ་ཟེར་གྱི་འདུག་ཟེར་ལུང་དྲངས་པ་ཡིན་ན། ཨ་ནི་མི་ལྐུགས་པ་ཆགས་པ་རེད་བ། དེ་ལབ་མཁན་དེ། ཕྱི་རོལ་པ་ལ་སངས་རྒྱས་བཅོམ་ལྡན་འདས་ལུང་དྲངས་ན་ཁས་ལེན་གྱི་མ་རེད་བ། ཁས་མི་ལེན་མཁན་ཞིག་ལ་སངས་རྒྱས་ནི་དེ་འདྲ་གསུངས་པས་ཞེས་ཟེར་ན་ཕན་ཐོགས་ག་གེ་ཡོད་མ་རེད་བ། བྱས་ཙང་ད་ལྟ་སྒྲོ་འདོགས་ཀུན་བརྟགས་ཀྱི་འགོག་ཡུལ་དེ་ལ་ནི་འགོག་ཡས་དེ། ལུང་དང་རིགས་པ་གཉིས་ཀྱི་སྒོ་ནས་བཀག་པ་རེད། ལུང་དང་རིགས་པ་གཉིས་ཀྱི་སྒོ་ནས་བཀག་པ་ཡིན་ཙང་ལུང་གི་སྒོ་ནས་བཀག་ས་དེ་རང་སྡེ་མ་གཏོགས་གཞན་སྡེ་ཙམ་ཡོང་གི་མ་རེད་པ། ཀུན་བརྟགས་ནི་གཞན་སྡེ་དང་རང་སྡེ་དོན་མེད་གཉིས་ཀྱི་ལུགས་སོ་ཟེར། ལྷན་སྐྱེས་ལ་ཡང་གང་ཟག་གི་བདག་ཏུ་སྒྲོ་འདོགས་པ་ནི་འོག་ཏུ་སྟོན་པས་ཟེར། འོག་ལ་ག་པར་བསྟན་པ་རེད་ཟེར་ན་གང་ཟག་གི་བདག་ཏུ་སྒྲོ་འདོགས་པ་ཟེར་མཁན་དེ། དབུ་མ་པ་དང་དབུ་མ་རང་རྒྱུད་པ་དང་སེམས་ཙམ་པ་གཉིས་པོ་དེ་གཅིག་པ་རེད། གང་ཟག་གི་བདག་མེད་གཏན་ལ་འབེབས་པ་དེ། དབུ་མ་རང་རྒྱུད་པ་དང་སེམས་ཙམ་པ་དང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཚང་མ་ཐམས་ཅད་གཅིག་པ་རེད་མ་གཏོགས་མི་འདྲ་ག་གེ་ཡོད་མ་རེད། གང་ཟག་གི་བདག་བཀག་ཡ། གང་ཟག་གི་བདག་ཏུ་སྒྲོ་འདོགས་ཚུལ། གང་ཟག་གི་བདག་མེད་གཏན་ལ་འབེབས་པ་དེ་གང་ག་གཅིག་པ་ཡིན་ཙང་དབུ་མ་རང་རྒྱུད་པ་ག་དུས་བཤད་དགོས་རེད། དབུ་མ་རང་རྒྱུད་པ་ག་དུས་བཤད་པ་དེ་ཕྱོགས་གཅིག་ཏུ་མཉམ་དུ་བཤད་བཞག་ན་གང་ག་གོ་འགྲོ་གི་རེད། ལོགས་སུ་དེ་ནས་བཤད་དགོས་ཡ་མི་འདུག་འོ་གསུངས་པ་རེད། ལྷན་སྐྱེས་ལ་གང་ཟག་གི་བདག་ཏུ་སྒྲོ་འདོགས་པ་ནི་འོག་ཏུ་སྟོན་པས་ཟེར། འོག་ག་པར་སྟོན་པ་རེད་ཟེར་ན་སློབ་དཔོན་ལེགས་ལྡན་འབྱེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་ལྟར་རང་ལུགས་བཤད་པའི་ཁ་ཐུག་དེ་ནི་འོ་དེ་ནས་བཤད་ཀྱི་ཡིན་ཟེར་ཏེ། ཚང་མ་ཐམས་ཅད་གཅིག་པ་རེད་ཟེར། རང་རྒྱུད་པ་མན་ཆད་བྱེ་བྲག་སྨྲ་བ་ཡན་ཆད། གང་ག་གང་ཟག་གི་བདག་མེད་འདོད་ཚུལ་དང་གང་ཟག་གི་བདག་ཏུ་སྒྲོ་འདོགས་ཚུལ་དང་། གང་ཟག་གི་བདག་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་དང་གང་ག་གཅིག་པ་གཅིག་རྐྱང་རེད། ཁྱད་ཡོད་མ་རེད། ད་དབུ་མ་ཐལ་འགྱུར་བ་དེ་ཐུན་མོང་མ་ཡིན་པ་རེད། གང་ཟག་གི་བདག་ཏུ་སྒྲོ་འདོགས་པ་དང་གང་ཟག་གི་བདག་མེད་གཏན་ལ་འབེབས་པ་དེ་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པ། དེ་ནི་དགག་བྱ་ལ་ཕྲ་རགས་ཀྱི་ཁྱད་པར་མེད་ཟེར། ཆོས་ཀྱི་བདག་མེད་དེ་གང་ཟག་བདག་མེད་གཉིས་པོ་དེ་དགག་བྱ་ལ་ཕྲ་རགས་ཀྱི་ཁྱད་པར་མེད། སྟོང་གཞིའི་སྒོ་ནས་མི་འདྲ་བཞག་མ་གཏོགས་དགག་བྱ་གཅིག་པ་གཅིག་རྐྱང་ཡིན་ཟེར་དབུ་མ་ཐལ་འགྱུར་བའི་གི་ལུགས། རང་རྒྱུད་པ་མན་ཆད་བྱེ་བྲག་སྨྲ་བ་ཡན་ཆད་དེ་ཡིན་ན་དགག་བྱའི་སྒོ་ནས་ཕྲ་རགས་བཞག་དགག་བྱའི་སྒོ་ནས་མི་འདྲ། སྟོང་གཞིའི་སྒོ་ནས་མི་འདྲ་མ་བཞག་པར། འདི་འོག་ཏུ་སྟོན་པས་ཟེར་ཏེ་འོག་ཏུ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་ལུགས་བཤད་པའི་ཁ་ཐུག་གང་ཟག་གི་བདག་ཏུ་སྒྲོ་འདོགས་པ་ལས་འོག་ཏུ་སྟོན་གྱི་ཡིན། ད་ལྟ་དེ་སྐབས་འདིར་བཤད་ཡས་དེ་གཙོ་བོ་དེ་ཆོས་ཀྱི་བདག་ཏུ་སྒྲོ་འདོགས་པ་དེ་བཤད་ཀྱི་ཡིན་གསུངས་པ་ཡིན། ཆོས་ཀྱི་བདག་ཏུ་སྒྲོ་འདོགས་པ་ཤེས་པར་བྱ་སྟེ་ཟེར། གྲུབ་མཐའ་ཆོས་བདག་བཀག་པ་ཡང་ལྷན་སྐྱེས་ཀྱིས་བཟུང་བའི་ཆོས་བདག་སྒྲུབ་པའི་དོན་ཡིན་པའི་ཕྱིར་ཟེར། གྲུབ་མཐའ་གིས་ནི་ཆོས་བདག་བཀག་པ་དེ། ཆོས་ཀྱི་བདག་ཆོས་ཀྱི་བདག་ཟེར་མཁན་དེ་བཀག་དགོས་ཀྱི་རེད་བ། ཆོས་ཀྱི་བདག་དེ་བཀག་དགོས་ཡས་དེ་ཆོས་ཀྱི་བདག་ཏུ་སྒྲོ་འདོགས་མཁན་དེ་ག་འདྲ་སེ་སྒྲོ་འདོགས་པ་རེད་ཟེར་ན། ཆོས་ཀྱི་བདག་ཏུ་བཏགས་པ་ཡང་ཟེར། ལྷན་སྐྱེས་ཀྱིས་བཟུང་བས། བློ་ལྷན་སྐྱེས་ཀྱིས་བཟུང་བསྡད་མཁན་གྱི་ནི་ཆོས་བདག་སྒྲུབ་པའི་དོན་ཡིན་པའི་ཕྱིར་ཟེར། ད་ལྟ་དེ་ཀུན་བརྟགས་དེ་ཚོ་ཆོས་ཀྱི་བདག་ཏུ་སྒྲོ་འདོགས་ཀུན་བརྟགས་ཅིག་ཡོད་རེད་བ། དེ་ཆོས་ཀྱི་བདག་ཏུ་སྒྲོ་འདོགས་ལྷན་སྐྱེས་ཀྱིས་བཟུང་བའི་ཆོས་དེ་ཡང་དེ་སྒྲུབ་པའི་ཆེད་དུ་རེད། དེ་སྒྲུབ་པའི་ཆེད་དུ་ནི་ཀུན་བརྟགས་ཀྱི་དེ་ལྟ་བུ་བློ་ལྷན་སྐྱེས་ཀྱིས་བཟུང་ཡུལ་དེ་བསྒྲུབ་བྱ་ལ་བཟུང་བྱས་ནས་དེ་ཡོད་པར་སྒྲུབ་པ་རེད། དེ་ཡོད་པར་སྒྲུབ་པ་ཡིན་ཙང་ནི། ཆོས་ཀྱི་བདག་ཏུ་བཏགས་པ་ཟེར་མཁན་དེ་ཀུན་བཏགས་ཀྱིས་བཏགས་པ་དེ་རེད། ཀུན་བཏགས་ཀྱིས་བཏགས་པ་དེ་ལྷན་སྐྱེས་ཀྱིས་བཟུང་བའི་ཆོས་ཀྱི་བདག་དེ་བཏགས་ཡོད་རེད། ལྷན་སྐྱེས་ཀྱིས་བཟུང་བ་དེ་ཡིན་ན་དཔེར་ན་ང་རང་ཚོ་ད་ལྟ་དེ་བྱེད་ཀྱི་ཡིན་ན་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་བཞག་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པ་དེ། ད་དེ་ལྟ་བུ་རང་གི་མཚན་ཉིད་ཀྱིས་གྲུབ་པ་ནི་ལྷན་སྐྱེས་ཀྱིས་བཟུང་ཡུལ་དེ་འཐད་ལྡན་དུ་སྒྲུབ་མཁན་དེ་སུ་རེད་ཟེར་ན་ཀུན་བཏགས་ཀྱིས་སྒྲུབ་པ། ཀུན་བཏགས་དེ་ཆོས་ཀྱི་བདག་ཏུ་གྲུབ་པ་རེད་དེ། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་དེ་ཡིན་ན་བདེན་པར་གྲུབ་པ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་རེད་ཟེར་ན་ཨ་ནི་རྒྱུ་མཚན་མང་པོ་བཀོད་བྱས་ནས་དེ་ཚོ་སྒྲུབ་དགོས་རེད་བ། འོ་དེ་ལྷན་སྐྱེས་ཀྱིས་བཟུང་བའི་ཆོས་བདག་སྒྲུབ་པའི་དོན་ཡིན་པའི་ཕྱིར་ཟེར་དེ་རེད། ལྷན་སྐྱེས་ཀྱིས་བཟུང་བ་དེ་ཡིན་ན་བསྒྲུབ་བྱ་ལ་བཞག་བསྒྲུབ་བྱ་ལ་བཞག་བྱས་ནས་ད་རིགས་པ་ཡང་དག་བཀོད་བྱས་ནས་ལྷན་སྐྱེས་ཀྱིས་དེ་ལྟ་བུ་བློ་ལྷན་སྐྱེས་དེ་བཟུང་བསྡད་མཁན་དེ་འཐད་ལྡན་རེད། དེ་ངོ་མ་ཡོད་རེད་ཟེར་ནས་འོ་དེ་ཚོ་སྒྲུབ་དགོས་རེད། ཀུན་བཏགས་དེ་ཡིན་ན་ལྷན་སྐྱེས་ཀྱིས་བཟུང་བ་དེ་སྒྲུབ་དགོས་རེད་ཟེར་དེ་ཟེར་ཡིན་པ་རེད། ང་ཚོ་གང་ཟག་གི་བདག་འཛིན་ལ་ཆ་བཞག་ཡིན་ན་གང་ཟག་བདག་འཛིན་ལྷན་སྐྱེས་གང་ཟག་བདག་ཏུ་གྲུབ་པ་འཛིན་དགོས་རེད་བ། ད་བདག་ཏུ་གྲུབ་པ་ཡོད་པའི་རྒྱུ་མཚན་བཀོད་བྱས་ནས། རྒྱུ་མཚན་མང་པོ་ཅིག་བཀོད་བྱས་ནས་འཛིན་བསྡད་མཁན་དེ་ཀུན་བཏགས་ཟེར་གྱི་རེད་བ། དེ་ལྷན་སྐྱེས་ཀྱིས་བཟུང་བའི་བདག་དེ་ད་ག་རང་བསྒྲུབ་བྱ་ལ་བཟུང་བྱས་ནས་དེ་ཡོད་པ་སྒྲུབ་དགོས་རེད། དེ་ཡོད་པ་འཛིན་དགོས་རེད། ད་ལྟ་དེ་དེ་རེད། ཆོས་ཀྱི་བདག་ཏུ་བཏགས་པ་ཡང་ལྷན་སྐྱེས་ཀྱིས་བཟུང་བའི་ཆོས་བདག་སྒྲུབ་པའི་དོན་ཡིན་པའི་ཕྱིར་དང་། རིགས་པའི་དགག་བྱ་གཙོ་བོ་ཡང་དེ་ཡིན་པའི་ཕྱིར་རོ། འོ་དེ་ཀུན་བཏགས་མ་རེད། ལྷན་སྐྱེས་རེད་ཟེར་དགོས་དེ་དེ་ཡིན་པ་རེད། དེ་ཡི་གཞུང་མང་པོ་གཟུང་འཛིན་རྫས་གཞན་དུ་འཛིན་པ་ཆོས་ཀྱི་བདག་འཛིན་དུ་བཤད་པ་མ་གཏོགས་པ། ཆོས་ཀྱི་བདག་འཛིན་གཞན་མ་བཤད་ཀྱང་ཟེར། དེ་ཡི་གཞུང་མང་པོ་ཟེར་དེ་བསྡུས་གྲྭ་དེ། དེ་བསྡུས་གྲྭ་དེ་ད་ལྟ་སྐབས་འདིར་བཞག་ན་འགྲིག་གི་མ་རེད། སྐབས་འདི་དགོངས་འགྲེལ་རེད་པ། དགོངས་འགྲེལ་གྱི་གཞུང་དེ་ལ་བཞག་པ་ཡིན་ན་ཨ་ནི་མ་འགྲིག་གི་རེད། འདི་ཡི་གཞུང་མང་པོ་ཟེར་དེ་སེམས་ཙམ་པ་འདི། སེམས་ཙམ་པ་ལུགས་འདི་ཡི་གཞུང་མང་པོ་འོ་ཟེར། འོ་དེ་ཚོ་ཇི་བཞིན་པ། སེམས་ཙམ་པ་འདི་ཡི་གཞུང་མང་པོ་དེ་ཡིན་ན་ནི་གཟུང་འཛིན་རྫས་གཞན་དུ་འཛིན་པ་ཆོས་ཀྱི་བདག་འཛིན་དུ་བཤད་པ་མ་གཏོགས་ཟེར། ཕྱི་རོལ་དོན་དུ་གྲུབ་པ་འཛིན་པ། གཟུང་བ་དང་འཛིན་པ་གཉིས་པོ་དེ་རྫས་ཐ་དད་དུ་འཛིན་པ། འོ་དེ་ཆོས་ཀྱི་བདག་འཛིན་ཡིན་ཟེར་ནས་དེ་བཤད་པ་མ་གཏོགས་སུ་གྱུར་པ་ཆོས་ཀྱི་བདག་འཛིན་གཞན་མ་ག་གེ་བཤད་མི་འདུག་ཟེར། གཞུང་མང་པོ་ཅིག་ལ་སེམས་ཙམ་པའི་གཞུང་མང་པོ་ཅིག་ལ་བཤད་མི་འདུག་ཟེར། མ་བཤད་ཀྱང་ཟེར། མདོ་སྡེ་དགོངས་འགྲེལ་ལས་ཟེར། ད་མདོ་སྡེ་དགོངས་འགྲེལ་ལས་དེ་གསལ་པོ་བྱས་ནས་གསུངས་ཡོད་རེད་ཟེར། འདིའི་གཞུང་མང་པོ་ཟེར་ཟེར་སེམས་ཙམ་པའི་གཞུང་མང་པོ་ཟེར་བ་རེད། སེམས་ཙམ་པའི་གཞུང་མང་པོ་ལས་གཟུང་འཛིན་རྫས་གཞན་དུ་འཛིན་པ་དེ་ཆོས་ཀྱི་བདག་འཛིན་བཤད་པ་རེད། དེ་ནི་རྣམ་འགྲེལ་ལས་ཕྱི་རོལ་དོན་དུ་གྲུབ་པ་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡིན་ཟེར་ནས་ཡང་ནས་ཡང་དུ་གསུངས་པ་རེད་པ། ཆོས་ཀྱི་བདག་འཛིན་གསུངས་ཡོད་དེ་ཕྱི་རོལ་དོན་དུ་གྲུབ་པ་འཛིན་པ། གཟུང་བ་དང་འཛིན་པ་གཉིས་པོ་དེ་རྫས་ཐ་དད་དུ་འཛིན་པ། ད་ག་ནང་བཞིན་སློབ་དཔོན་ཕྱོགས་གླང་གིས་ད་ཚད་མ་ཀུན་བཏུས་ནང་ལ་ད་ག་རང་བཤད་པ་རེད། དེ་ནང་བཞིན་བྱས་བྱས་ནས་བཀའ་དེ་སྐོར་ལ་ཡང་ང་རང་ཚོ་སློབ་དཔོན་ཕྱོགས་གླང་གིས་ག་རེ་ཡིན་ན་སྨྲས་པ་དག་པ་ཟེར་ནས་མི་འདུག་དེ་ཚོ་ཡོད་རེད་བ། དེ་ཚོ་དྲངས་ཏེ་གཙོ་བོ་ནི་གཟུང་བ་ཕྱི་རོལ་དོན་དུ་མ་གྲུབ་པ་སྒྲུབ་ཡ། གཙོ་བོ་དེ་སྒྲུབ་པ་རེད། དེ་ཡིན་ཙང་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པ་ཆོས་ཀྱི་བདག་འཛིན་ཡིན་ཟེར་ནས་གཞུང་མང་པོ་ལས་དེ་ལྟ་བུ་གསུངས་མི་འདུག་ད་ལྟའི་གཞི་དེ་ལྟར་གསུངས་ཡོད་རེད། དེ་འོག་དེ་ནང་ལ་ཕྱོགས་གླང་གིས་ནི་བརྒྱད་སྟོང་དོན་བསྡུས། བརྒྱད་སྟོང་དོན་བསྡུས་ལས་ནི། མེ་ལྕེ་ལྕགས་ལ་སོགས་ཚིག་གིས་ཟེར་གྱི་འདུག་ཨང་། རྟག་པ་ཐམས་ཅད་འགོག་པ་ཡིན་ཟེར། འོ་དེའི་སྐབས་སུ་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་གཏན་ལ་འབེབས་འདུག་གསུངས་ནས་རྗེ་རིན་པོ་ཆེས་དེ་གསུངས་པ་རེད་པ། དེ་ནས་ག་རེ་ན་ཆོས་ཀྱི་གྲགས་པ་གིས་ནི་ཏོག་ཙམ་ཅིག་གསུངས་པ་རེད་ཟེར། མང་པོ་གསུངས་ཡོད་མ་རེད། ཆོས་གྲགས་ཀྱིས་ཏོག་ཙམ་ཅིག་གསུངས་པ་རེད། ད་གཙོ་བོ་གཙོ་བོ་དེ་གཟུང་བ་དང་འཛིན་པ་གཉིས་རྫས་གཞན་དུ་འཛིན་པ་དེ་ཆོས་ཀྱི་བདག་འཛིན་ལ་བཞག་འོ་དེ་བཀག་པ་དེ་ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ་གཙོ་བོ་དེ་བཤད་པ་མ་གཏོགས་ཡིན་མིན་མ་བཤད་པ་རེད། མདོ་སྡེ་དགོངས་འགྲེལ། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡིན། དེ་མེད་པ་དེ་དེའི་ཞེན་ཡུལ་མེད་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་ཡིན་ཟེར་ནས་གསལ་པོ་ཞེ་དྲག་གསུངས་པ་རེད། དེ་གསུངས་པ་ནང་བཞིན་བྱས་ནས་འཕགས་པ་ཐོགས་མེད་ཀྱིས་ནི་མདོ་སྡེ་དགོངས་འགྲེལ་གྱི་རྗེས་སུ་འབྲང་བྱས་ནས་འོ་དེ་ལྟ་བུ་གཏན་ལ་འབེབས་པ་རེད་ཟེར། འོ་དེ་གསུངས་པ། འོ་དེ་ཞེས་བྱས་ནས། འགྲེལ་པ་རེད། ད་ག་ཟེར་བ་ནི་ཆོས་ཀྱི་བདག་མེད་འགྲེལ་ཏེ། མདོ་སྡེ་དགོངས་འགྲེལ་ལས། གཞན་དབང་ངོ་བོ་དང་ཁྱད་པར་དུ་ཀུན་བཏགས་པའི་ངོ་བོ་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པས། འོ་གཞན་དབང་ལ་ངོ་བོ་དང་ཁྱད་པར་དུ་ཀུན་བཏགས་པའི་ངོ་བོ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་མ་རེད་ཟེར། རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པས་ཟེར་ཏེ། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པ་ཟེར་དུས་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པ་དེ་ངོ་བོ་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་ཟེར་ཏེ། གཞན་དབང་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པ་དེ་གཞན་དབང་ཁོ་རང་གི་ ངོ་བོ་གི་སྒོ་ནས་གྲུབ་པ་མ་རེད། གཞན་དབང་ཁོ་རང་གི་ངོ་བོའི་སྒོ་ནས་གྲུབ་པ་མ་རེད་ཟེར་དེ་གསུངས་པ་རེད། མཚན་ཉིད་ངོ་བོ་ཉིད་མེད་པ་ཆོས་ཀྱི་བདག་མེད་དུ་ཤེས་པའི་ཤུགས་ཀྱིས་ཟེར། གཞན་དབང་ལ་ངོ་བོ་དང་ཁྱད་པར་དུ་བཏགས་པ། རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་ཆོས་ཀྱི་བདག་འཛིན་དུ་བསྟན་ལ་ཟེར། ད་དེ་ཤུགས་ཀྱིས་བསྟན་པ་ཡིན་ཟེར། ཤུགས་ཀྱིས་བསྟན་པ་ཡིན། ཤུགས་ལ་བསྟན་པ་མ་ཡིན་ཟེར་དགོས་ཀྱི་པ་འདྲ། ཤུགས་ཀྱིས་བསྟན་པ་ཡིན་ཟེར། དེ་གཞན་དབང་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པ་ཟེར། དེ་ཆོས་ཀྱི་བདག་མེད་ཕྲ་མོ་རེད་ཟེར་དུས་སྐབས་ལ། ད་དེའི་ལོག་ཕྱོགས་འཛིན་མཁན་དེ། གཞན་དབང་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་ཟེར་དེ། དེ་ཆོས་ཀྱི་བདག་འཛིན་ཡིན་པ་དེ་གོ་རུ་དགོས་པ། དེ་ཆོས་ཀྱི་བདག་འཛིན་ཡིན་པ་ཁོ་གཉིས་འཛིན་སྟངས་དངོས་འགལ་དུ་ཞུགས་དགོས་པ། དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས་དགོས་ཡོད་ཙང་། གཞན་དབང་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཆོས་ཀྱི་བདག་མེད་ཕྲ་མོ་ཡིན་ན། དེ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡིན་དགོས་ཀྱི། ཆོས་ཀྱི་བདག་འཛིན་ཡིན་དགོས་རེད། འོ་དེ་ཤུགས་ཀྱིས་ཟེར་དེ་དེ་རེད། ཤུགས་ཀྱིས་གཞན་དབང་ལ་ངོ་བོ་དང་ཁྱད་པར་དུ་བཏགས་པ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་ཆོས་ཀྱི་བདག་འཛིན་དུ་བསྟན་ལ་ཟེར་དེ་དགོངས་འགྲེལ་བསྟན་གྱི་འདུག་མདོ་སྡེ་དགོངས་འགྲེལ་སྐབས་སུ་དེ་བསྟན་གྱི་འདུག་གསུངས་པ་རེད། བྱང་ས་དང་འདུལ་བ་དང་ཐེག་འགྲེལ་ལས་ཀྱང་དེ་ཇི་ལྟར་བཟུང་བས་སྟོང་པས། སྟོང་ཉིད་དབུ་མའི་དོན་མཐར་ཐུག་པ་དང་ཆོས་ཀྱི་བདག་མེད་ཀྱི་ཡོངས་གྲུབ་ཏུ་འབད་པ་དུ་མས་བསྒྲུབས་པས། འོ་དེ་ཁ་སང་དེ་དག་ཏུ་སླེབས་ར། འབད་པ་དུ་མས་བསྒྲུབས་པས་གཞན་དབང་ལ་ཆོས་བདག་སྒྲོ་བཏགས་པའི་ཀུན་བརྟགས་དེ་ཇི་ལྟར་ཡིན་མི་ཤེས་ན། ལུགས་དེ་ཡི་ཆོས་ཀྱི་བདག་འཛིན་དང་ཆོས་ཀྱི་བདག་མེད་མཐའ་ཆོད་པ་མི་ཤེས་སོ་ཟེར། འོ་དེ་སླེབས་ར། ཆོས་ཀྱི་བདག་འཛིན་དང་ཆོས་ཀྱི་བདག་མེད་མཐའ་ཆོད་པ་ནི་ཤེས་ཡ་ཡོད་མ་རེད། དགོངས་འགྲེལ་ནས་བཤད་པའི་ཆོས་ཀྱི་བདག་ཏུ་གྲུབ་པ་དང་ཆོས་ཀྱི་བདག་ཏུ་འཛིན་ཚུལ་དང་། ཆོས་ཀྱི་བདག་མེད་ཕྲ་མོ་དེ་མ་ཤེས་ན། ཨ་ནི་ལུགས་དེ་ཡི་ཆོས་ཀྱི་བདག་མེད་ཕྲ་མོ་རྩ་ནས་ཤེས་ཀྱི་མ་རེད། དེ་ཤེས་ཀྱི་མ་རེད་གསུངས་པ་རེད། དེ་ཡིན་ཙང་འཕགས་པ་ཐོགས་མེད་ཀྱིས་གལ་ཆེན་པོ་བྱས་བྱས་ནས་ནི་བྱང་ས་ནས་ལ་གསུངས་པ་རེད་ལ། འདུལ་བ་ནས་ལ་གསུངས་པ་རེད་ཟེར། ཐེག་འགྲེལ་ལས་ཀྱང་གསུངས་པ་རེད་ཟེར། གསུམ་ཀའི་སྐབས་སུ་ནི་དགོངས་འགྲེལ་གྱི་དགོངས་པ་ཇི་ལྟ་བ་བཞིན་དུ་འགྲེལ་བྱས་ནས། དེ་ལྟ་བུ་སྟོང་པ་ཉིད་དེ་ཡིན་ན། དབུ་མའི་མཐར་ཐུག་པ་དེ་ཡིན། ཆོས་ཀྱི་བདག་མེད་ཀྱི་ཡོངས་གྲུབ་མཐར་ཐུག་པ་དེ་ཡིན་ཟེར་ན། འབད་པ་མང་པོ་བྱས་ནས་ནི་དེ་འགྲུབ་ཡ་དེ་དེ་རེད། དེ་འགྲུབ་མ་ཐུབ་ཀྱི་བར་དུ་ཡིན་ན་སྟོང་ཉིད་རྟོགས་ཐུབ་མ་རེད། སྟོང་ཉིད་རྟོགས་མ་ཐུབ་ན་ཡང་སོ་སོ་པའི་ལུགས་ལ་བྱེད་ཀྱི་ཡིན་ན་སྟོང་ཉིད་མ་རྟོགས་ན་ས་ཐོབ་ཡ་ཡོད་མ་རེད་པ། ས་ཡི་ཐོབ་ཐུབ་མ་རེད་པ། ཐར་པ་ཡི་ཐོབ་ཐུབ་མ་རེད། ས་ཡི་ཐོབ་ཐུབ་མ་རེད་པ། འོ་དེ་ཡིན་ཙང་དེ་ལྟ་བུ་སྟོང་ཉིད་དེ་འབད་པ་དུ་མའི་སྒོ་ནས་འགྲུབ་པ་རེད་ཟེར། སེམས་ཙམ་པ་ཡི་ད་སྟོང་ཉིད་ཕྲ་ས་དེ་དེ་རེད། སྟོང་ཉིད་ཀྱི་ནི་སྟོང་པ་ཉིད་ཕྲ་ས་ཕྲ་ས་དེ། དེ་དྲང་ངེས་ལེགས་བཤད་སྙིང་པོ་ནི་བློ་ལ་ཟིན་གྱི་ནི་ཚར་བརྒྱ་ཐམ་པ་བཏོན་སོང་ན་སེམས་ཙམ་པའི་ལྟ་བ་རྙེད་ཀྱི་རེད་ཟེར་དེ། འོ་དེ་ཉན་དུ་ལྟ། འོ་ད་དེ་གལ་ཆེ་ཤོས་ཆེ་ཤོས་དེ་རེད། དེ་རྙེད་པ་ཡིན་ན་དབུ་མ་ཐལ་འགྱུར་བའི་ལྟ་བ་དེ་ལ་ལམ་སང་འགྲོ་ཐུབ་ཀྱི་མ་རེད། སེམས་ཙམ་པའི་ལྟ་བ་དེ་བྱུང་བ་ཡིན་ན་ཧ་མ་དེ་ཟེར་དུ་མ་ཁ་ས་ཇོ་བོ་རྗེ་གི་བླ་མ་དྷརྨ་རཱ་ཛ་ཏ། དྷརྨ་རཱ་ཛ་ཏ་སེམས་ཙམ་པའི་ལྟ་བ་རེད་པ། དང་པོ་སེམས་ཙམ་པའི་ལྟ་བ་རེད། སེམས་ཙམ་པའི་ལྟ་བ་བྱས་བྱས་ནས་དབུ་མ་ཐལ་འགྱུར་བའི་ལྟ་བ་ཞིག་དང་ཁས་ལེན་དགོས་མ་རེད་དྲ། ཉི་མ་སེམས་ཙམ་པའི་ལྟ་བ་ལ་སྦྱར་ནས་ནི་འབད་པ་མེད་པ་བྱས་ནས་ནི་དགོངས་དག་ཅིག་རེད་དང་དབུ་མ་ཐལ་འགྱུར་བའི་ལྟ་བ་རྙེད་ཚར་རྙེད་ཚར་ཡིན་པ་རེད། ད་གལ་ཆེ་ཤོས་དེ་དེ་རེད། ཕྱི་རོལ་དོན་དུ་མ་གྲུབ་པ་གཏན་ལ་འབེབས་ནས། ཕྱི་རོལ་དོན་དུ་མ་གྲུབ་པ་རྟོགས་ད་རྟོགས་ཀྱི་མ་རེད། ཡིན་ནའི་དེ་གཏན་ལ་འབེབས་བྱས་ནས་ཕྱི་རོལ་དོན་དུ་མ་གྲུབ་པ་འགྲུབ། གཟུང་བ་དང་འཛིན་པ་གཉིས་པོ་རྫས་གཞན་དུ་གྲུབ་པ་བཀག་བྱས་ནས་གཏན་ལ་འབེབས་པ་ཡིན་ནའི་སྟོང་ཉིད་ངོ་མ་དེ་རྙེད་ཐུབ་ཀྱི་མེད་པ་ད་ལྟ་དེ་མ་ཤེས་ཀྱི་བར་དུ། དེ་ཤེས་ཚར་སོང་ན་དེའི་རྟོགས་བྱེད་ཕྱི་རོལ་དོན་དུ་མ་གྲུབ་པ་དེ་ཡང་ནི་ཤེས་འགྲོ་གི་རེད། དེ་ཚོ་ད་ལྟ་མཁས་གྲུབ་ཐམས་ཅད་མཁྱེན་པ་གིས་སྟོང་ཐུན་ནང་ལ་ནི་བདག་ཅག་གི་རྗེ་ཐམས་ཅད་མཁྱེན་པ་མ་བྱོན་གྱི་བར་དུ་གངས་ཅན་གྱི་ཞིང་ན་མཁས་པ་སུ་འདྲ་ཞིག་བྱུང་བ་ཡིན་ནའི་དེ་མིང་ཙམ་གྱིས་སྨོས་མི་ནུས་པ་རེད། མིང་ཙམ་གྱིས་མ་སྨོས་པ་རེད་གསུངས་ཏེ་གསུངས་འདུག་བ། དེའི་གཏན་ལ་འབེབས་ཀྱི་ཐབས་པ་ཟེར་བཞག་ནས། དགོངས་འགྲེལ་ནས་བཤད་པའི་ཆོས་ཀྱི་བདག་འཛིན་ཕྲ་མོ་དང་ཆོས་ཀྱི་བདག་མེད་ཡོངས་གྲུབ་ཡིན་པ་དེ་མིང་ཙམ་གྱིས་དེ་བཤད་མི་ཐུབ་རེད། མཁས་གྲུབ་རིན་པོ་ཆེས་དེ་གསུངས་འདུག་དེ་གསལ་པོ་ཞེ་དྲག་གསུངས་འདུག་དེ་ཕྲ་པོ་ཞེ་དྲག་རེད་ལ། གལ་ཆེ་ཤོས་ཆེ་ཤོས་ཅིག་རེད། སེམས་ཙམ་པའི་ལྟ་བ་ཡིན་ན་ཙམ་མེད་དུ་མི་རུང་བ་དེ་རེད། བྱང་ས་དང་འདུལ་བ་དང་ཐེག་འགྲེལ་ལས་ཀྱང་དེ་ཇི་ལྟར་བཟུང་བས་སྟོང་པས་ཟེར། སྟོང་ཉིད་དབུ་མའི་དོན་མཐར་ཐུག་པ་དང་ཆོས་ཀྱི་བདག་མེད་ཀྱི་ཡོངས་གྲུབ་ཏུ་འབད་པ་དུ་མས་བསྒྲུབས་པས། གཞན་དབང་ལ་ཆོས་བདག་སྒྲོ་བཏགས་པའི་ཀུན་བརྟགས་དེ་ཇི་ལྟར་ཡིན་མི་ཤེས་ན་ཟེར། གཞན་དབང་ལ་ནི་གཞན་དབང་ལ་ཆོས་བདག་སྒྲོ་བཏགས་པའི་ཟེར། གཞན་དབང་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་བ་དེ་རེད། འོ་དེ། དེ་ལྟ་བུ་ཀུན་བརྟགས་པ་དེ་ག་འདྲ་ཡིན་མ་ཤེས་ན། ལུགས་འདིའི་ཟེར་སེམས་ཙམ་པའི་ལུགས་ཀྱི་ཆོས་ཀྱི་བདག་འཛིན་དང་ཆོས་ཀྱི་བདག་མེད་ཕྲ་མོ་མཐའ་ཆོད་པ་ཤེས་ཡས་དུས་ཚོད་ཁྱོན་ནས་ཡོད་མ་རེད། ཤེས་ཀྱི་མ་རེད། དེ་ཤེས་དང་མ་ཤེས་ཟེར་རྟོགས་མ་རྟོགས་ལ་ཟེར་གྱི་ཡོད་རེད་པ། གཞན་ང་ཚོ་དེ་དགོངས་འགྲེལ་ནས་བཤད་པའི་ཆོས་ཀྱི་བདག་འཛིན་དང་ཆོས་ཀྱི་བདག་མེད་ཕྲ་མོ་རྩ་ནས་བཤད་ཡས་མེད་ནས། རྣམ་འགྲེལ་སྒྲ་གཅིག་སྦྱངས་བྱས་ནས་རྣམ་འགྲེལ་སྒྲ་གཅིག་སྦྱངས་ནས་ཕྱི་རོལ་དོན་དུ་མ་གྲུབ་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་རེད། ཕྱི་རོལ་དོན་དུ་གྲུབ་པ་འཛིན་པ་དེ་ཆོས་ཀྱི་བདག་འཛིན་རེད་ཟེར་དེ་ཙམ་གྱིས་ད་ལབ་ཤེས་ཀྱི་རེད་བ། དེ་ཙམ་གྱིས་ལབ་ཤེས་ཀྱི་རེད་དེ། ད་ལྟ་ཞིག་ཆོས་ཀྱི་བདག་མེད་དང་ཆོས་ཀྱི་བདག་འཛིན་ཐག་ཆོད་པ་དེ་ཤེས་ཀྱི་མ་རེད། བ་དེ་ད་ལྟ་དེ་མི་ཤེས་པ་དེ། དེ་དྲང་ངེས་ལེགས་བཤད་སྙིང་པོའི་ནང་ནས་གལ་ཆེ་ཤོས་དེ་དེ་རེད། ཞེ་དྲག་གལ་ཆེན་པོ་རེད། དེ་ཙག་ཙག་ཅན་ཧ་གོ་དགོས། ད་འགྲེལ་པ་དེ་ཚོ་བཀའ་འགྲེལ་དེ་ཚོའི་དུས་ཤོག་གུ་བས་ལྔ་ཙམ་དྲུག་ཙམ་ཅན་དེ་འགྲེལ་བཤད་དེ་རྒྱབ་བཞག་འདུག་ཤོག་གུ་མང་པོ་ཧྲིལ་པོ་ཅིག་དེ་འགྲེལ་བཤད་དེ་ཡང་ནས་ཡང་དུ་དོགས་པ་སློང་གིན་དོགས་པ་གཅིག་སློང་ཡང་དེ་ལས་ཡང་བཟོ་བཅོས་འདྲ་མི་གཅིག་རྒྱབ་ཡང་དོགས་པ་གཅིག་སློང་ཡང་ནས་ཡིག་ཆ་སོ་སོ་མི་འདྲ་བ་དེ་དེ་འདྲ་མང་པོ་ཧྲིལ་པོ་ཅིག་བཤད་ཡས་དེ་གལ་ཆེན་པོ་ཡིན་ས་དེ་གསུངས་པ་རེད་བ། ཐག་ཆོད་པ་ཅིག་ཡག་པོ་ཅིག་ཤེས་དགོས་བྱུང་སོང་ན་དོགས་སློང་མང་པོ་ཅིག་བྱུང་དགོས། ཁ་ཅིག་མང་པོ་ཅིག་ཁ་ཅིག་ག་ཚོད་མང་བ་ཙམ་གྱིས་དེ་ནི་དོགས་པ་དེ་ཆུང་རུ་ཆུང་རུ་འགྲོ་གི་རེད། དེ་ཡིག་ཆ་སོ་སོ་ནས་ཁ་ཅིག་ཁ་ཅིག་ཟེར་ཏེ་བཀོད་དེ་དེ་དོགས་པ་ཆོད་པའི་ཆེད་དུ་རེད་བ། མིང་ངོ་མ་ཡོད་ནའི་འདྲ་མེད་ནའི་འདྲ་དེ་འདྲ་དོགས་པ་ཅིག་ཟ་ཡོང་སོ་སོ་རང་གིས་དེ་ཁ་ཅིག་ཁ་ཅིག་ཟེར་ལབ་རེད་བ།